བས་བསྐོར་བའི་ཞིང་ཁམས་སུ། གཏན་དུ་རེ་བ་མ་ལུས་འགྲུབ་པའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཚང་མར་ཁམས་བཟང་། དེ་རིང་ངས་སེ་ར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་ལྟེ་གནས་ཁང་ནས། གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་སྐོར་མདོར་ཙམ་ཅིག་ཞུ་གི་ཡིན། ཚང་མ་ཡག་པོ་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དང་པོ། གོང་ས་མཆོག་ཁོ་རང་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མི་གི་བཟང་སྤྱོད་སྐོར་གོ་རྟོགས་སྤེལ་གནང་གི་ཡིན་ཞེས་གསུངས་པ་དང་། དེ་ནི་མི་སྒེར། ཁྱིམ་ཚང་། སྤྱི་ཚོགས་སོགས་ཀྱི་བདེ་སྐྱིད་ཀྱི་གཞི་རྩ་དེ་ཆགས་བསྡད་ཡོད་རེད། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གཉིས་པ། གོང་ས་མཆོག་ཁོ་རང་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་པའི་ཤེས་ཡོན། ཆོས་པའི་རིག་པ། ཆོས་ཁོ་རང་འཛམ་གླིང་ཡོངས་ལ་སྤེལ་ཐུབ་པའི་གི་འབད་བརྩོན་གནང་གི་ཡིན་ཞེས་གསུངས་པ་དང་། དེ་མ་ཡིན་པ། འཛམ་གླིང་ནང་ཡོད་པའི་ཆོས་ལུགས་མི་འདྲ་བ་ལྟ་བ་དང་། དེ་ནང་ཡོད་པའི་བྱམས་པ། བརྩེ་བ། ཚུལ་ཁྲིམས། བཟོད་སྒོམ་སོགས་ཀྱི་བསླབ་བྱ་བསྣན་པ་དང་། ཆོས་ལུགས་གང་ཟག་གཅིག་པ་ཡིན་པ་མ་ཟད། མི་ཚོས་བདེ་སྐྱིད་ལམ་དུ་འཁྱེར་འདོད་ཀྱི་ནུས་པ་ཡང་ཚང་མར་གཅིག་མཚུངས་ཡོད་ཞེས་གསུངས་ཡོད་རེད། ཐུགས་བསྐྱེད་དམ་བཅའ་གསུམ་པ། གོང་ས་མཆོག་ཁོ་རང་བོད་མི་ཞིག་ཡིན་པའི་ཆ་ནས་ཏཱ་ལའི་བླ་མའི་མཚན་དང་། ཨ་ནི་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་གི་ཡིད་ཆེས་དང་རེ་བ་ཆེན་པོ་འོག་ལ། བོད་ཀྱི་སྐད་ཡིག། རིག་གཞུང་། ཆོས་སོགས་སྲུང་སྐྱོབ་བྱེད་ཀྱི་ཡིན་ཞེས་གསུངས་པ་དང་། བཙན་དབང་ནང་ཡོད་པའི་བོད་མི་ཚོ་གི་རང་དབང་ཆེད་དུ་ཀྱང་འབད་བརྩོན་གནང་གི་ཡིན་ཞེས་གསུངས་ཡོད་རེད། ཐུགས་བསྐྱེད་དམ་བཅའ་བཞི་པ། གོང་ས་མཆོག་ཁོ་རང་རྒྱ་གར་ནང་པའི་རིག་གཞུང་གི་རྗེས་འབྲང་བ་ཞིག་ཡིན་པའི་ཆ་ནས། རྒྱ་གར་ནང་པའི་སེམས་ཁམས་རིག་པ་དང་། ཚད་མའི་རྣམ་གཞག། ལྟ་གྲུབ་དང་འབྲེལ་བའི་སྒོམ་སྒྲུབ། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སོགས་ཀྱི་རིག་གཞུང་ཞུ་རང་དེ་དེང་སང་ཉམས་བསྡད་རེད། དེ་ཡང་འདི་གོང་ས་མཆོག་ཁོ་རང་གིས་བསྐྱར་གསོ་གནང་གི་ཡིན་ཞེས་གསུངས་པ་རེད། དེ་མ་ཡིན་པ་འཛམ་གླིང་དེ་ཞི་བདེ་ལྡན་པ་དང་བྱམས་བརྩེ་ལྡན་པ་ཅིག་བཟོ་ཡས་ཀྱི་འབད་བརྩོན་ཡང་གནང་གི་ཡིན་ཞེས་གསུངས་པ་དང་། དེ་རྣམས་ནི་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་རེད། མ་འོངས་བོད་ཀྱི་སོན་རྩ་ཚོ་ལ་དྲན་གསོ་ཅིག་ལ། གོང་ས་མཆོག་དེ་རིང་ཁ་སང་དགུང་ལོ་ཆེན་པོ་ཕེབས་ཡོད་རེད། དེ་མ་ཡིན་པ་ཨ་ནི་གོང་ས་མཆོག་ཁོ་རང་གི་ལས་འགན་ཡང་ཚང་མ་གྲུབ་ཟིན་པ་རེད། ལས་འགན་གྲུབ་ཚར་དུས་ད་ལྟ་ལས་འགན་དེ་སུ་དཔུང་པར་སླེབས་བསྡད་རེད་ཟེར་ན། ང་ཚོ་དཔུང་པར་སླེབས་བསྡད་རེད། མ་འོངས་བོད་ཀྱི་སོན་རྩ་དཔུང་པར་སླེབས་བསྡད་རེད། དེ་ཡིན་ཙང་བོད་ཀྱི་སྐད་ཡིག། རིག་གཞུང་། ཆོས་སྲུང་སྐྱོབ་བྱེད་དང་ང་ཚོ་ལས་འགན་རེད། ད་ང་ཚོ་ང་ཆོས་པ་མ་ཡིན། ང་ཆོས་དེ་ག་རེ་སྲུང་སྐྱོབ་བྱེད་དགོས་རེད་བསམ་པར་བྱས་ན་ཁྱོད་རང་ཚོ་ནོར་བ་རེད། གང་ཡིན་ཟེར་ན། ང་ཚོ་སངས་རྒྱས་འཁྲུངས་པའི་དུས་རབས་བཟང་པོ་ཅིག་དང་། ཁྱོད་རང་ཚོ་བོད་པའི་སྐྱེས་པ་བཟང་པོ་ཅིག་ལ་སྐྱེས་ཡོད་རེད། དེ་ཡིན་དུས་ཆོས་དེ་ང་ཚོ་ཁྲག་ནང་ཡོད་རེད། དེ་ང་ཚོས་ཉམས་ལེན་བྱས་དང་ལག་ལེན་བཏང་དེ་གཙོ་བོ་དེ་རེད། གཉིས་པ་དེ་ལ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱས་དེ་རེད། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ལ་དེ་ངས་བོད་ལ་འགྲོ་བྱས། ཤིང་ཏོག་བཏབ། ཕྱགས་མ་ཕྱགས། དེ་ཟེར་ནམ་ཡང་ལབ་ཀྱི་མེད། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ལ་དུས་ངས་ག་ལ་ཡོད་ལབ་ན། དེ་ཨིན་སྐད་ལ་ཚིགས་བཅད་ཤོད་རེད། Think globally, act locally. དེ་ག་ལབ་པ་ལབ་ན། འཛམ་གླིང་འགྱུར་བ་གཏོང་ཡས་ཀྱི་བསམ་བློ་ཡོད་རེད་ཞེ་ན། དང་པོ་ཕྱག་ལས་དེ་ག་པར་གནང་བ་ན། སོ་སོའི་ཁྱིམ་ཚང་ནས། སོ་སོའི་སྤྱི་ཚོགས་ནས་ཕྱག་ལས་གཏོང་ཡས་འགོ་ཚུགས་པ་རེད། དེ་བྱས་པ་རེད་ཞེ་ན། རང་བཞིན་གྱིས་འཛམ་གླིང་འདི་འགྱུར་འགྲོ་སྲིད་ཀྱི་རེད། དེ་སོང་ཙང་ད་ང་རང་ཚོ་གི་སྤྱི་ཚོགས་དང་ང་རང་ཚོ་གི་གཞིས་ཆགས་དེ་ཚོ་གི་ཁོར་ཡུག་སྲུང་སྐྱོབ་བྱས་པ་རེད་ཞེ་ན། བོད་ཀྱི་ཁོར་ཡུག་ཀྱང་རང་བཞིན་གྱིས་ཁོང་ཚོས་སྲུང་སྐྱོབ་བྱེད་བསྡད་ཡོད་རེད། མཐའ་མ་དེ་ལ་བོད་ཀྱི་སྐད་ཡིག། ང་ཚོའི་ངོ་བོ་ཡོད་ན་མེད་ན་བོད་སྐད་དེ་ཆགས་བསྡད་ཀྱི་རེད། ད་བོད་སྐད་དེ་སྲུང་སྐྱོབ་བྱེད་ཀྱི་ལས་འགན་གཙོ་བོ་དེ་སུ་ལག་པ་ལ་ཡོད་ལབ་ན། ང་ཚོ་བོད་པའི་གཞོན་གཞོན། མ་འོངས་བོད་ཀྱི་སོན་རྩ་དེ་ཚོ་ལག་པ་ལ་ཡོད་རེད། དེ་སོང་ཙང་ད་ལྟ་སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་ལྟེ་གནས་ཁང་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ཆོས་སོགས་ཀྱི་སྲུང་སྐྱོབ་བྱེད་ཀྱི་དམིགས་ཡུལ་དེ་འཁྱེར་བྱས། དྲ་རྒྱ་སློབ་གྲྭ་ཅིག་འགོ་བཙུགས་ཡོད་རེད། དེ་ཡི་ཁ་ཅིག་རེད་ཟེར་བ་བྱས་ན། འཛམ་གླིང་ནང་ཡོད་པའི་མི་ཡོངས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་ཆོས་ཀྱི་སློབ་གྲྭ། སློབ་ཁྲིད་ཅིག་གནང་གི་རེད། དེ་ག་རེ་ལབ་ན་མི་རིགས་དབྱེ་བ་མེད་པ་ཅིག་རེད། དེ་སོང་ཙང་ད་བོད་ཡིག་དེ་སྐད་ཡིག་དང་རིག་གཞུང་སོགས་སྲུང་སྐྱོབ་བྱེད་ཀྱི་དམིགས་ཡུལ་དང་བཅས། གོང་ས་མཆོག་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་ལྡན་པ་དང་། བོད་རྒྱལ་ལོ། ཐུགས་རྗེ་གནང་།